ཁོང་ད་རེས་ད་ལྟ་ཨ་རིའི་སྐུ་ཚབ་དོན་གཅོད་ད་འཕོ་འགྱུར་སོང་རེད། ཡང་ད་ཕྱི་དྲིལ་བཀའ་བློན་ཕར་ད་ལྟ་ཨ་རིའི་སྐུ་ཚབ་དོན་གཅོད་ལ་ཡར་བསྐོ་བཞག་གནང་ཡ་གི་ད་ཅིག་གསལ་བསྒྲགས་ཐོན་ཞོར་གྱི་འདུག་སེ་ནས་བསྐྱངས་གནང་ཤག་དེའི་རྒྱབ་ལྗོངས་འདྲ་ཅིག་ག་འདྲས་བྱུང་བ་རེད། དེ་ཅིག་གསུངས་དང་། ལགས་འོང་། ད་ཨ་རི་སྐུ་ཚབ་དོན་གཅོད་ཀྱི་སྐོར་དེ་ད་ད་རང་ཞོགས་ང་ཚོའི་གི་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་གྱི་ད་ལྟ་དྲ་རྒྱ་ཡོད་རེད་པ། དེའི་ནང་ལ་ཡ་ད་དུས་མ་གནས་ཚུལ་དེ་གྱད་འདི་བཏོན་བཞག་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ཡ་ད་ད་ལྟ་ཨ་རི་སྐུ་ཚབ་དོན་གཅོད་གསར་པ་དེ་ཨ་ནི་ད་ལྟའི་གི་ཤེས་རིག་བཀའ་བློན་སྐུ་ངོ་དངོས་གྲུབ་ཚེ་རིང་ལགས་ལ་ཡ་དུས་བསྐོ་བཞག་གནང་ཡོད་རེད། འོ་འདི་གསལ་བསྒྲགས་དུས་མ་ཐོན་ཡོད་རེད་ཟེར་ནས་འོ་འདི་ཞུ་ཡ་ཡིན་པ། ལགས་སོ། གཅིག་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་ལགས་ད་ལྟ་ག་རེ་གནང་ཡོད་ན། དགོངས་ཞུ་གནང་ཡོད་རེད། དགོངས་པ་ཞུས་གནང་བ་རེད། ཡང་ག་འདྲས་རེད། དེའི་སྐོར་དེ་ད་བཀའ་ཤག་གི་ཐག་གཅོད་རེད་པ། ཨ་ནི་དེ་འདྲས་ཡིན་དུས་སྒང་ད་ལྟ་དམིགས་བསལ་གྱི་ཁོང་ཁོ་རང་ནས་དགོངས་ཞུ་དང་དེ་འདྲས་དམིགས་བསལ་གྱི་འབྱོར་ཡོད་འབྱོར་བ་དེ་འདྲས་ང་ལ་ཡང་དམིགས་བསལ་གྱི་བཤད་ཡས་མེད། བྱས་ཙང་དེ་འདྲས་ཡིན་དུས་ད་འདི་ཡི་གི་སྤྱི་བཏང་གི་བྱུང་རིམ་དང་དེ་གྱད་དེ་ཁྱེད་རང་ཚོ་གསུངས་པ་རེད། ད་འདི་བྱུང་རིམ་དང་དེ་གྱད་དེ་ཆ་ཚང་ཁོ་རང་འདི་བཀའ་ཤག་གི་ད་ཁོ་ཅིག་ག་རེ་ཟེར་དགོས་རེད། ང་ཚོ་སྒྲིག་གཞི་དང་བཅའ་ཁྲིམས་དང་དེ་ཚོའི་དགོངས་དོན་བྱས་ནས་ཁོ་རང་དེ་སྐུ་ཚབ་དོན་གཅོད་བསྐོ་ཡས་དེ་གྱད་དེ་གི་ཁོ་རང་ཡང་ལེའུ་དང་འགྲོ་སྟངས་ཅིག་ཡོད་རེད་པ། འདི་གཞི་བཟུང་བྱས་ནས་བཀའ་ཤག་ནས་ཐག་གཅོད་གནང་པ་ཅིག་རེད། བྱས་ཙང་འདི་ཡིན་དུས་སྒང་ལ་ཡང་དམིགས་བསལ་གྱི་དེའི་གི་ཅིག་རྒྱབ་ལྗོངས་དང་རྒྱུ་མཚན་དང་དེ་འདྲའི་ཞིབ་ཕྲ་ང་ལ་ཡང་ཞུ་ཡས་མེད་ཟེར་བྱས་འོ་འདི་ཞུ་ཡས་ཡིན། ད་ཡིན་ནའི་དེ་སྔའི་གི་ང་ཚོ་ལོ་རྒྱུས་འདྲ་བོ་དེ་འདྲའི་ཨ་ནི་ཞུས་པ་འདྲ་བོ་ཡིན་པ་ཡིན་ན། ཨ་ནི་ཅིག་བཀའ་བློན་ཡིན་བསྡད་པའི་སྐབས་ལ་ཡང་དོན་གཅོད་ཀྱི་ལས་གནས་བཞེས་པ་དེ་འདྲའི་བྱུང་ཡོད་རེད་པ། ད་ཡིན་ནའི་ད་ལྟ་འདིའི་ཐོག་ལ་ཡ་དེ་བཀའ་ཤག་གི་ཐག་གཅོད་དང་དེ་གྱད་དེ་གཞི་ནས་ཕེབས་རྒྱུ་རེད། དེ་འདྲ་ཡིན་དུས་སྒང་ད་ངས་ཁེ་ཁེ་དེའི་ཐོག་ལ་ཡ་གནས་ཚུལ་ཁེ་ཁེ་ཧ་གོ་གི་མེད། ལགས་སོ། དེ་འདྲ་སོང་ཙང་ད་རེས་གསལ་བསྒྲགས་གནང་བ་དེ་མ་གཞི་ཡང་དམིགས་བསལ་ཞིབ་ཕྲའི་ཤེས་རིག་བཀའ་བློན་སུ་བསྐོས་གནང་གི་ཡོད་པ་དང་། ཕ་གིའི་སྐུ་ཚབ་དོན་གཅོད་ད་ལྟ་ལས་ཐོག་ཚོགས་གཙོ་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་ལགས་གོ་བ་གནང་གི་ཡོད་པས། ད་ལྟ་ཞིབ་ཕྲ་གྱད་ད་ རེད་རེད། ཁེ་ཁེ་ཞུ་ཡས་མེད། ད་ད་ལྟ་འདི་གསལ་བསྒྲགས་ཁོ་རང་མི་ཐོན་བསྡད་པའི་གི་ད་ག་རང་རེད་མ་གཏོགས། ད་རང་ཞོགས་ཀའི་གསལ་བསྒྲགས་དེ་གྱད་དེ་མར་བཀྲམ་ཟེར་ནས་འོ་འདི་བཀའ་ཕེབས་སོང་ཨ། འོ་འདི་ད་ལྟ་དྲ་རྒྱའི་ནང་ལ་ག་རེ་ཐོན་བསྡད་པ་དེ་གྱད་ད་ག་རང་རེད་ལགས། ཐག་གཅོད་འགྲོ་དེ་ད་རང་ཞོགས་ཀས་རང་བྱུང་བ་རེད། ག་འདྲ་རེད། ཐག་གཅོད་ད་ལས་རིམ་འདྲ་བོ་བྱས་པ་ཡིན་ན་ཐག་གཅོད་ཁ་སང་དེ་བ་ནས་འདུག་བྱུང་ཡོད་རེད་པ། ཨ་ནི་ད་རིང་གི་འདི་ད་ད་ལྟ་ཞོགས་ཀས་དེ་ལ་ཡ་ཨ་ནི་འདི་གསལ་བསྒྲགས་དེ་གྱད་དེ་མར་འདུག་བཀྲམ་ཡོད་རེད་ལགས། ངས་རྗེས་ཞུ་ལགས། ཁ་སང་ཡང་ལས་དོན་ལ། ང་ཚོ་ཞུས་ཚར་ཡིན། ང་ཚོ་ཞུས་ཚར་ཡིན། ཁ་ཐུག་གི་ད་ལྟ་དེ་ཁོང་